ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ངག་དབང་བྱང་ཆུབ་ཡིན། ད་རིང་གི་འདི་ག་རླུང་འཕྲིན་ཁང་གི་དམིགས་བསལ་ལས་རིམ་འདིའི་ནང་ལ་ཡ། ཨ་རིའི་སན་ཧྥ་རན་སིས་ཀོ་ནང་རྟེན་གཞི་བྱས་པའི་བདེ་ལེགས་སློབ་ཕྲུག་ཐེབས་རྩའི་གི་ཐོག་མ་གསར་འཛུགས་གནང་མཁན་བྱས། ད་ག་ནང་བཞིན་གྱི་འགན་འཛིན་གཅིག་ལྕོགས་རྒན་ཐུབ་བསྟན་དོན་ཡོད་ལགས་འདུག་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། རྒན་ལགས། ཐོག་མ་འདི་ལ་ངས་ད་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡང་དམིགས་བྱས་རྒན་ལགས་ཀྱིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་དང་། ལགས་སོ། ད་དང་པོ་དེ་ལ་ང་རང་གི་ལོ་རྒྱུས་ངོ་སྤྲོད་མ་ཞུ་གོང་ལ་དང་པོ་དེ་བོད་ཀྱི་ནོར་ཝེ་རླུང་འཕྲིན་ཁང་ནས་ང་ལ་འདི་འདྲའི་ཚིག་རྐང་ཁ་ཤས་འདི་འདྲའི་བཀའ་མོལ་ཞུ་རྒྱུའི་གོ་སྐབས་གནང་བ་དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡས་བྱས། ཨ་ནི་ད་ང་རང་མིང་ལ་ཐུབ་བསྟན་དོན་ཡོད་ཞུ་གི་ཡོད། ང་རང་སྐྱེས་ས་དེ་བལ་ཡུལ་ལ་རེད། ཨ་ནི་ངེད་ཀྱི་ཨ་མ་བོད་ནས་རེད། ཨ་ནི་པཱ་ལགས་ད་ལྟ་ཤར་ཁུམ་བུ་ཟེར་ས་ལ་སྔོན་མ་གནའ་སྔ་མོ་ཤར་ཁུམ་བུ་ཟེར་ས་ལ་ང་ཚོ་བོད་ཀྱི་གཞིས་ཆགས་ཅིག་ཡོད་རེད། དེ་ཡིན་ཡུལ་ལ་སྐྱེ་རྒྱུ་དེ་འདྲ་ཅིག་རེད། ཡིན་ནའི་ང་ཚོ་རྒྱུད་པ་དེ་རྒྱལ་རོང་རེད། དེ་འདྲ་བྱས། ཨ་ནི་དེ་ནས་ཕྱིས་སུ་ང་ཚོ་ཤར་ཁུམ་བུ་ནས་ང་རང་ཆུང་ཆུང་ཡོད་སྐབས་དུས་ནས་བལ་ཡུལ་ནས། ཨ་ནི་ང་ཚོ་བལ་ཡུལ་ལ་ད་ལྟ་དེ་རིང་སང་གི་དུས་ཚོད་ལ་རྣམ་རྒྱལ་ཧའི་སི་ཀུལ་ཟེར་མཁན་ཅིག་ཡོད་རེད་བ། དེ་སློབ་གྲྭ་ནང་ལ་ང་ད་སློབ་གྲྭ་དང་པོ་འགྲོ་ས་དེ་དེ་ནང་ལ་ཡིན། དེའི་སྐབས་སུ་ང་ཚོ་གི་སློབ་གྲྭ་དེ་ནང་ལ་མིང་ཡོད་མ་རེད། སྤུ་གུ་30་ཙམ་ཞིག་ཡོད་མ་རེད། བོད་གཞུང་སློབ་གྲྭ་ལ། ཨ་ནི་ང་ཕྱིས་སུ་ད་ང་ལོ་12་ལ་གྲྭ་པ་བྱས་ནས་རྒྱ་གར་ལ་རྒྱུད་སྟོད་གྲྭ་ཚང་ནང་ལ་གྲྭ་པ་བྱེད་གར་བཏང་བ་རེད། ཨ་ནི་ལོ་12་ནས་གྲྭ་པ་བྱས་ནས་ཨ་ནི་ད་ལྟ་བར་དུ་ད་རྒྱུད་སྟོད་གྲྭ་ཚང་གི་སྒྲིག་གཞི་ནང་ལ་བསྡད་བསྡད་མཁན་ཅིག་ཡིན་ལོ། ལགས་སེ། ད་ངས་འདིའི་ཆེད་ལ་ད་ལྟ་བདེ་ལེགས་སློབ་ཕྲུག་ཐེབས་རྩ་བྱས་འདུག་གསར་འཛུགས་གནང་ཡོད་རེད། ཚོགས་པ་དེ་ག་དུས་གསར་འཛུགས་གནང་བ་ཡིན་ན། ད་ག་ནང་བཞིན་གྱི་ཚོགས་པ་དེ་རྒན་ལགས་ཀྱི་ཐོག་མའི་དགོངས་གཞི་ག་འདྲ་འདྲ་བོ་ཅིག་ལ་བརྟེན་ནས་གསར་འཛུགས་གནང་བ་ཆགས་ཡོད་ན། ལགས་རེད། ད་བདེ་ལེགས་སློབ་ཕྲུག་ཐེབས་རྩ་དེ་སྐོར་ལ་ཞུ་བ་ཡིན་ན། ད་དེའི་སྔོན་ལ་ད་ང་ད་ལྟ་སན་ཧྥ་རན་སིས་ཀོ་སླེབས་ནས་ང་1997་ལོ་ལ་སན་ཧྥ་རན་སིས་ཀོ་སླེབས་པ་རེད། ཡིན་ན་ང་དགོན་པ་ནང་ལ་བསྡད་དུས་ཙམ་པ་ག་དུས་ཡིན་ན་ང་ད་ང་ཚོ་དགོན་པ་ནང་ལ་གྲྭ་པ་མང་པོ་རེད། གྲྭ་པ་300་400་ཡོད་རེད། ད་ང་ག་དུས་ནས་འདི་དྲན་གྱི་ཡོད། ང་ཚོ་གྲྭ་པ་ཁ་ཤས་ཀྱིས་ཕྱི་རྒྱལ་ལུང་པ་ལ་འགྲོ་ནས་ཨ་ནི་སོ་སོ་གི་སྐད་ཡིག་ཅིག་སྦྱང་། སྐད་ཡིག་ཅིག་སྦྱང་བ་ན་ཚང་མ་ད་ལྟ་འདི་དགོན་པ་ནང་ལ་ཚང་མ་གིས་ད་སློབ་སྦྱོང་བྱེད་དགོས་རེད། ལས་ཀ་བྱེད་དགོས་རེད། ཡིན་ན་རེ་གཉིས་ཀྱིས་ཕྱི་རྒྱལ་ལ་འགྲོ་བ་ཡིན་ན་མ་འོངས་པ་ལ་དགོན་པ་ལ་ཅིག་ཕན་གྱི་རེད་བསམ་བསམ་ཅིག་ང་རང་དུས་དུས་ཨིན་ཇི་སྦྱང་ཡས་ཀྱི་འདོད་པ་ཞེ་པོ་ཅིག་ཡོད། དེའི་སྐབས་སུ་ལ་ང་ཚོ་ལ་ཨིན་ཇི་བསླབ་དགོས་ཡོད་མ་རེད། དཔེ་ཆ་ལྟ་ཡས་མ་གཏོགས་ཆོ་ག་ཕྱག་ལེན་ལྟ་བས་མ་གཏོགས་བསླབ་པས་མ་གཏོགས་ཨིན་ཇི་དེ་བསླབ་དགོས་ཡོད་མ་རེད། ང་རང་འདི་འདྲ་ལ་ཤུགས་ཞེ་པོ་རྒྱག་བསྡད་མཁན་ཅིག་ཡིན། ཕྱིས་སུ་ང་རང་ལ་གོ་སྐབས་རག་ནས་ང་ཨོ་སི་ཀྲེ་ལི་ཡ་ལ་འགྲོ་ཡའི་གོ་སྐབས་ཅིག་རག་རེད། ཆུ་ཚོད་ཅིག་ང་སྐད་བཏང་རེད། གང་ཟེར་ན་ང་རང་དཔེ་ཆ་དེ་ཚོ་ཅིག་ཚང་མ་ཅིག་རྒྱུགས་སྤྲད་ཚང་མ་ཅིག་ཚར་དུས་ཨ་ནི་ཨོ་སི་ཀྲེ་ལི་ཡ་གི་ཆུ་ཚོད་ཅིག་ང་སྐད་བཏང་ནས་ང་ཕ་གི་ལོ་7་བསྡད་པ་ཡིན། ལོ་7་བསྡད་ནས་ང་ད་ང་སྔོན་མ་གོ་སྐབས་ཅིག་འདི་འདྲ་ཅིག་དགོས་ཀྱི་འདུག་བསམ་བསམ་དེ་བློ་ལ་ཡོད་པ་ནང་བཞིན་ཅིག་འདི་ནས་གོ་སྐབས་ཅིག་རག་ང་ཕ་གི་ཆུ་ལ་ང་ཕ་གི་མི་སེར་ཆགས་འགྲོ་རེད། ཡིན་ནའི་མི་སེར་ཆགས་པ་ཙམ་གྱིས་འགྲིག་གི་མི་འདུག་ང་མི་སེར་ཆགས་ནས་བསྡད་དང་དེ་འདྲས་དང་ང་ལ་སློབ་སྦྱོང་བྱས་ནས་ཌི་གི་རི་རག་ཡག་དེ་འདྲས་ཀྱི་ང་མི་སེར་གྱི་དེ་འདྲས་ད་མེད་དེ། ཡིན་ན་ཡང་ཟ་རྒྱུ་འཐུང་རྒྱུ་ཅིག་བཤད་དང་མི་ལ་འབྲེལ་བ་བྱེད་ཐུབ་དེ་འདྲས་ཅིག་གི་གོ་སྐབས་ཅིག་ངས་འཚོལ་བསྡད་པ་ལ། ཨ་ནི་དེ་འདྲས་བྱས་ནས་ང་ཕྱིས་སུ་ཨོ་སི་ཀྲེ་ལི་ཡ་ལ་ལོ་7་ལྷག་ཙམ་ཅིག་བསྡད་དེ་ང་མི་སེར་ཆགས་ཡོད་ན་ཡང་དེ་བཞག་ནས་ང་ཨ་རི་ལ་སྤོས་འགྲོ་ཡིན། གང་ཡིན་ཟེར་ན་ཨ་རི་འདི་ད་ཡོངས་གྲགས་ཀྱི་ད་ཨ་རི་ཟེར་མཁན་དེ་རྒྱལ་ཁབ་དཔེ་གོ་སྐབས་ལྡན་པའི་རྒྱལ་ཁབ། དཔེ་རང་དབང་ལྡན་པའི་རྒྱལ་ཁབ། ཆོས་ལུགས་ག་རེ་བྱས་ན་ཆོས་ག་རེ་བྱས་ན་རང་དབང་ལྡན་པའི་རྒྱལ་ཁབ། ཨ་ནི་སྲིད་དོན་ག་རེ་བྱས་ན་ཡང་སྲིད་དོན་གྱི་ལས་ཀ་ག་རེ་བྱས་ན་དེ་འདྲའི་གི་གོ་སྐབས་ཞེ་པོ་ཅིག་ཡོད་ཙང་ང་ཨ་རི་ལ་ཕར་སྤོས་འགྲོ་ཡིན། ཨ་རི་ལ་ཕར་སྤོས་ནས་97་ལ་ཨ་རི་ལ་སྤོས་ནས་ད་ལྟ་བར་དུ་ད་ལྟ་ངས་འདི་ཆོས་ཚོགས་ཅིག་བཙུགས། རྒྱུད་སྟོད་གྲྭ་ཚང་གི་མཚན་ཐོག་ལ་ཆོས་ཚོགས་ཅིག་བཙུགས། ད་སྔོན་མ་བསམ་པ་ནང་བཞིན་བྱས་ནས་ཆོས་ཚོགས་ཅིག་བཙུགས། ང་རང་གི་དང་དུ་བླངས་ནས་བཙུགས་བཞག་རྒྱུ་ཅིག་རེད། དེ་ད་སྔོན་ལ་ཆོས་ཚོགས་དེ་ཕར་བཞག་ཤོག་ཨ་ནི་2007་ལ་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་བ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཚར་གཉིས་གདན་འདྲེན་ཞུ་ཡས་ཀྱི་གོ་སྐབས་རག་སོང་། དེའི་སྐབས་སུ་ལ་སྐྱབས་མགོན་རིན་པོ་ཆེ་ང་ཚོ་གི་ད་ཉི་མ་གསུམ་གྱི་སན་ཧྥ་རན་སིས་ཀོ་ལ་མཛད་རིམ་ཆེན་པོ་ཞེ་པོ་ཅིག་བསྐྱངས་པ་རེད། དེའི་སྐབས་སུ་ལ་ང་ལ་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་གཟིམ་ཆུང་མཇལ་ཁང་ཅིག་ནང་ལ་ང་ཚོ་གི་ཚོགས་མི་གི་བོར་ཌི་མེམ་བར་ཚང་མ་མཉམ་དུ་ཡོད་སྐབས་སུ་ལ་སྐུ་མདུན་གྱིས་བཀའ་སློབ་ག་རེ་གནང་སོང་ཞུ་ན། ཁྱེད་རང་ཚོ་ད་དེང་སང་ཕྱི་རྒྱལ་ལ་སླེབས་བསྡད་ཡོད་རེད། ཞལ་འདེབས་ཨ་ན་པ་ན་ཅིག་རག་གི་འདུག་ན། ཨ་ནི་དགོན་པའི་གི་གཡས་གཡོན་གྱི་གཞིས་ཆགས་ཀྱི་སྤུ་གུ་སྐྱོ་པོ་ལ་ཤེས་ཡོན་ལ་རོགས་པ་ཏོག་ཙམ་བྱེད་ཤོག་གསུངས་བཀའ་སློབ་དེ་ཕེབས་སོང་། བཀའ་སློབ་མཐའ་མ་དེ་ལ། ད་སྐུ་མདུན་གྱིས་ག་རེ་གསུངས་སོང་ན། ཡེ་ཤུ་དེ་ཚོ་གིས་སློབ་གྲྭ་བརྒྱབ། སྨན་ཁང་བརྒྱབ། དེ་འདྲ་མང་པོ་བྱེད་ཀྱི་ཡོད་རེད། ང་ཚོ་བོད་པའི་དགོན་པའི་གི་ད་དགོན་པ་རྐྱང་རྐྱང་བཞེངས་བསྡད་མ་གཏོགས་སློབ་གྲྭ་བརྒྱབ་སྨན་ཁང་བརྒྱབ་དེ་དཔེ་ཉུང་ཤས་རེད། སྤྱི་ཚོགས་ཀྱི་ཕྱི་ལོགས་ལ་དགོན་པའི་ཕྱི་ལོགས་ལ་སྤྱི་ཚོགས་ཀྱི་ཞབས་ཞུ་དེ་དཔེ་དཀོན་པོ་དེ་འདྲ་བྱས་ནས་སྔོན་མ་བོད་ལ་ལུགས་སྲོལ་དར་མི་འདུག་གསུངས་སོང་། དེ་གསུངས་དུས་སྐུ་མདུན་གྱིས་2007་ལ་དེ་འདྲ་གསུངས་པ་རེད་དེ། ང་ཚོ་ལ་ཡང་དེ་དུས་ཀྱི་ཧོབ་དེ་ག་ད་ཅེ་རི་ཊི་གི་ཉམ་ཐག་གི་ལས་འགུལ་ལས་འཆར་སྤེལ་བ་ལ་ཡང་དངུལ་ཡོད་མ་རེད་བ་ལ། ཡིན་ན་དེ་སྐུ་མདུན་གྱིས་གསུང་རྒྱུ་དེ་སེམས་ལ་བཞག་ནས་ཨ་ནི་2007་བྱས་2008། 2009་ལ་ཨ་ནི་ངེད་ཀྱིས་འདི་པ་ལས་འགུལ་ཅིག་བརྩམས། ཞལ་འདེབས་ཁྲ་ལ་ཁྲ་ལ་ཕྲན་བུ་ཅིག་རག་སོང་། དེ་ནས་བཟུང་སྟེ་ངས་ད་དེ་སྐུ་མདུན་གྱི་བཀའ་སློབ་ཀྱི་གཞི་བཟུང་བྱས་ནས་ཨ་ནི་2009་ནས་ཉམ་ཐག་གི་ལས་འགུལ་དེ་སྤེལ་ནས་ད་འགོ་བཙུགས་ཏེ་དེ་ནས་འགོ་བཙུགས་པ་ཡིན་ལགས། ལགས་སེ། ད་དེ་བདེ་ལེགས་སློབ་ཕྲུག་ཐེབས་རྩའི་གི་ངོས་ནས་ལས་དོན་ག་རེ་ག་རེ་གནང་གི་ཡོད་ན། རེད། ད་ད་ལྟ་2009་ནས་ལས་འགུལ་སྤེལ་ཡོད་དུས་ཙམ་པ་ད་དེ་དུས་བདེ་ལེགས་སློབ་ཕྲུག་ཐེབས་རྩ་དེ་དེབ་སྐྱེལ་བྱས་ཡོད་མ་རེད། ད་དེབ་སྐྱེལ་བྱས་པ་ལ་ང་ཚོ་ལ་ཕན་ཌི་ཡོད་མ་རེད་ལ། དེ་ཚོགས་མི་སང་རུག་རུག་ར་གལ་ཆེ་ཐུབ་མ་སོང་། ད་ཞལ་འདེབས་ག་རེ་རག་པ་དེ་ཟུར་དུ་ཉར། ཨ་ནི་དེའི་ཐོག་ལ་ང་ད་དང་པོ་དེ་ང་ཚོ་དེ་དུས་དེའི་སྐབས་སུ་ལ་ང་ཚོ་རྒྱུད་སྟོད་གྲྭ་ཚང་འབུམ་སྡེ་ལ་གཞིས་ཆགས་དཔེ་སྐྱོ་པོ་ཅིག་ནང་ལ་ཡོད་རེད། ཨ་སམ་གྱི་ད་ཨ་རུ་ན་ཅལ་གཞིས་ཆགས་ནང་ལ་ཡོད་རེད། བྱས་ཙང་ང་ད་ང་ལ་ཞལ་འདེབས་ཏོག་ཙམ་རག་པ་དེ་ཟུར་དུ་བསགས་ནས་ད་ཚོགས་པ་གཞན་དག་ཅིག་བརྒྱུད་ནས་བཏང་བ་ན་ནི་ཡང་དེ་ཕྱེད་ཀ་ཙམ་ཞིག་ཕ་གིར་སླེབས་ས་མ་རེད། དེ་ལས་ཀྱང་སོ་སོ་ཡར་འགྲོ་ནས་ཨ་ནི་གྲོང་གསེབ་གྲོང་གསེབ་ནང་ལ་ཕྱིན། སློབ་གྲྭ་ཁག་ལ་ཕྱིན། མི་ཚང་ནང་ལ་ཕྱིན། ཨ་ནི་དེ་ཚོ་ནང་ལ་དཀའ་ངལ་ག་རེ་འདུག་ད་ཞེ་པོ་ད་ང་ཚོ་གི་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་དེ། སོ་སོ་ལ་ནུས་པ་ལ་ག་རེ་ཡོད་ད་ཞལ་འདེབས་ག་ཚོད་རག་པ་དེ་དེ་ག་འདྲས་སེ་བཏང་དགོས་འདུག་ཟེར་དེ་འདྲས་ཀྱི་བསམ་བློ་བཏང་ནས་འབུམ་སྡེ་ལ་ནི་འགོ་བཙུགས་ནས་དེ་བྱས་པ་ཡིན། དེ་ནས་2008 9་10་2015་མ་སླེབས་བར་དུ་ལ་འདི་ཚོགས་པ་འདི་དེབ་སྐྱེལ་བྱས་མེད། ཞེ་པོ་ཅིག་བྱས་པ་ལ་མ་འོངས་པ་ལ་ག་འདྲས་ཆགས་ཀྱི་ཡོད་ན་བསམ་དྲན་སོང་རེད་བ་ལ། ད་དེ་འདྲས་བྱེད་ཀྱི་བྱེད་ཀྱི་བྱེད་ནས་སྤྱི་ཚོགས་ནང་ལས་ཀ་བྱེད་བྱེད་དུས་ཙམ་པ། ད་སྔོན་མ་ང་ཚོ་དགོན་པ་ནང་ལ་བསྡད་དུས་དགོན་པ་གི་ཏིང་ཏིང་བརྡུང་དུས་ཙམ་པ། ཞལ་ལག་དེ་ཚོ་ལེན་ཆོག་ཆོག་ཡོད་རེད། ཉལ་ས་ཉལ་ཆོག་ཆོག་ཡོད་རེད། ད་ང་ཚོ་སེམས་ཁྲལ་གང་ཡང་ཡོད་མ་རེད་བ་ལ། ད་དགོན་པའི་ཕྱི་ལོགས་ལ་མར་བུད་ནས་སྤྱི་ཚོགས་ནང་ལ་བསམ་བློ་བཏང་ནས་ལས་ཀ་འགྲོ་དུས་ཨ་ནི་མི་མང་གི་དཀའ་ངལ་མང་པོ་ཞིག་མཐོང་བསྡད་ཀྱི་འདུག་ག་ཚོད་བྱས་ན་འདང་ཡ་མེད་མཁན་ཅིག་མཐོང་བསྡད་ཀྱི་འདུག་ངས་བསམ་བློ་ད། ལས་ཀ་འདི་མུ་མཐུད་ནས་བྱེད་དགོས་འདུག་མང་ཙམ་བྱེད་དགོས་འདུག་བསམ་སོང་རེད་བ། ད་འདི་བྱེད་པ་ལ་ང་ཚོ་ལ་ཞལ་འདེབས་ཏོག་ཙམ་མ་རག་ན་ཨ་ནི་ལས་འགུལ་བརྩམས་ཐུབ་ཀྱི་མ་རེད་བ་ལ། ད་འགོ་ཅིག་ནི་བཙུགས་ཚར་རེད། ད་ཡག་པོ་ཅིག་བྱེད་དགོས་ཟེར་ན་ངེད་ཀྱིས་ད་ཀ་ལི་ཧྥོར་ནི་ཡ་ནང་ལ་ཁྲིམས་མཐུན་གྱི་ཨ་ནི་བདེ་ལེགས་སློབ་ཕྲུག་ཐེབས་རྩ་ཟེར་ཅིག་བཙུགས་རེད། ང་རང་གི་མིང་དེ་ང་རང་བདམས་པ་ཡིན། དེ་ནང་ལ་ལོ་གོ་གི་ལས་རྟགས་ཅིག་རེད་བ། དེ་ངེད་ཀྱིས་དཔེ་སྙིང་རྗེ་པོ་བཟོས་ཡོད། བདེ་ལེགས་ཟེར་དུས་ངེད་ཀྱི་ད་དུང་བཀྲ་ཤིས་བདེ་ལེགས་ཡིན་པ་ཅིག་ལ་ད་བདེ་ལེགས། Well-being of the Children Foundations། ད་ངེད་ཀྱི་མིང་འདི་བྱས་བདེ་ལེགས་Children Foundation བྱས་བདེ་ལེགས་སློབ་ཕྲུག་ཐེབས་རྩ་ཟེར། ད་དེ་ད་ཁོ་སྨོན་ལམ་དང་སྦྲགས་ནས་བདེ་ལེགས་སློབ་ཕྲུག་ཐེབས་རྩ་ལབ་དུས་ཙམ་པ་སྨོན་ལམ་རྒྱག་ཡ་དང་བཅས་པ་རེད་འགྲོ་གི་འདུག་སྙམ་དུ། སྤུ་གུ་གི་བདེ་སྡུག་གི་ཆེད་དུ་ལ་ཨ་ནི་དེ་མིང་འདི་དེ་ད་ལོ་གོ་དེ་ནང་ལ་དཀྱིལ་ལ་སྤུ་གུ་གཉིས་བུ་དང་བུ་མོ་གཅིག་ས་སྒང་ལ་སྤང་གི་ལ་བསྡད་ནས་དེབ་ཀློག་བསྡད་མཁན་ཅིག་བྱས། ཨ་ནི་རྒྱབ་ལོགས་དེ་ལ་གངས་རི་ཅིག་ཡོད། དེ་སྒང་དེ་ལ་ཉི་མ་ཅིག་ཡོད། དེ་ང་རང་རང་གིས་དེ་གཏུབ་ནས་པར་ག་ས་ག་ལ་སྦྱར་ནས་སྒར་བཞག་དེ་ག་ཡིན་ཟེར་ན་མི་གིས་ད་ཧ་གོ་མ་དེ་ང་རང་གི་སྨོན་ལམ་ཡིན། ང་ཚོ་ཚང་མ་བོད་རིགས་ཡིན་ཙང་བོད་རིགས་ཚང་མ་ཧི་མ་ལ་ཡའི་རི་རྒྱུད་ཡིན་ཙང་། ངེད་ཀྱི་དམིགས་ཡུལ་དེ་བདེ་ལེགས་སློབ་ཕྲུག་གི་སྤུ་གུ་དེ་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་དེ་ཚོ་ཤེས་ཡོན་ལྡན་པ། ད་གངས་རི་དེ་ཧི་མ་ལ་ཡའི་རི་རྒྱུད་ཡིན་པ་བྱས། དེ་ག་ལ་ཉི་མ་དེ་ག་རེ་ཡིན་ཟེར་ན། ཧི་མ་ལ་ཡའི་སྤུ་གུ་རིགས་སྤུ་གུ་དེ་ཚོ་མ་འོངས་པ་ལ་ཉི་མ་ནང་བཞིན་the bright as the sun དེ་འདྲའི་ཡོང་ཡག་གི་སྨོན་ལམ་བྱས་ནས་ངེད་ཀྱི་ལོ་གོ་ཡིན་བྱས་ནས་དེ་འདྲ་བྱས་ནས་དེ་བྱས་དང་མིང་དེ་འདི་འདྲ་བཏགས་ནས་ད་བདེ་ལེགས་སློབ་ཕྲུག་ཐེབས་རྩ་དེ་ཁྲིམས་མཐུན་ཐོག་ལ་2015་ནས་འགོ་བཙུགས་བཞག་པ་ཞིག་དེ་འདྲ་ཅིག་ཡིན་ལོ། ལགས་སེ། ད་བདེ་ལེགས་སློབ་ཕྲུག་ཐེབས་རྩའི་གི་ངོས་ནས་རོགས་དངུལ་དང་འདི་འདྲ་ཅིག་ཐབས་ཤེས་གནང་གི་ཡོད་རེད། ད་འདི་ཡིན་དུས་སློབ་ཕྲུག་ཚོ་ལ་ཡང་སློབ་ཡོན་དང་འདི་འདྲ་གི་མཐུན་རྐྱེན་སྦྱར་གྱི་ཡོད་རེད་ཟེར་བྱས་འདུག་དྲ་ཚིགས་ནང་ལོགས་ལ་འདུག་འཁོད་ཤག་པ། ད་འདི་ཡིན་དུས་སློབ་ཕྲུག་ཚོ་ལ་ཡང་སློབ་ཡོན་གནང་ཕྱོགས་འདི་ག་འདྲས་ཆགས་ཀྱི་ཡོད་ན། ད་དེ་འདྲ་རེད། ད་ངེད་ཀྱི་ད་ལྟ་འདི་བདེ་ལེགས་སློབ་ཕྲུག་ཐེབས་རྩ་བཙུགས་དགོས་དེ་གང་ཡིན་ཟེར་ན། ང་རང་ད་སློབ་སྦྱོང་ཟེར་གང་ཡོད་མ་རེད། སྔོན་མ་ང་ཨོ་སི་ཀྲོ་ལི་ཡ་ལ་ཉི་མ་ལོ་དྲུག་བདུན་ཙམ་སློབ་སྦྱོང་བྱས་རེད་དེ་ཟ་རྒྱུ་འཐུང་རྒྱུ་ཤེས་མ་གཏོགས་ཅིག་ང་ལ་ཌིག་རི་དེ་འདྲ་དེ་འདྲ་གང་ཡོད་མ་རེད། ད་མི་མཉམ་དུ་འབྲེལ་བ་བྱེད་ཐུབ་མ་གཏོགས་ང་ཚོ་ཆུང་ཆུང་སྐབས་དུས་ནས་གཞི་རིམ་སློབ་གྲྭ་ལ་འགྲོ་མྱོང་ཡོད་མ་རེད། གཞི་རིམ་སློབ་གྲྭ་འགྲོ་ཡི་གི་ལོ་དུས་སྐབས་དུ་ལ་དགོན་པ་ནང་ལ་དཔེ་ཆ་ལྟ་བསྡད་རེད་བ། དེ་དགོན་པའི་ཕྱི་ལོགས་ལ་དེ་ཁྱེད་ལ་ཕན་ཐོགས་མི་འདུག་ལ། ཞབས་བརྟན་བྱེད་ད་ཕན་ཐོགས། ད་དེ་འདྲའི་གི་ལས་འགུལ་བྱས་ལ་དེ་ཕན་ཐོགས་མི་འདུག་ལ། ད་དེ་ཡིན་ཙང་། ད་ངེད་ཀྱིས་ག་རེ་ན་ཆོས་ཚོགས་ཅིག་བཙུགས་ནས་ལོ་20། ད་ད་ལྟ་ཆོས་ཚོགས་དེ་ལོ་22་རེད་ཚར་སོང་། སན་ཧྥ་རན་སིས་ཀོ་ལ་ང་རང་གིས་བཙུགས་པ་རེད། དེ་ངས་གོ་སྐབས་ཟིན་ནས་ངེད་ཀྱི་མི་སྟོང་ཕྲག་མང་པོ་ད་ངའི་འོག་ལ་ངོ་ཤེས་པ་ཡོད་རེད། ད་དེ་ནང་ལ་མི་ལི་ཡོ་ནར་ཡོད་སྲིད་པ་རེད། བི་ལི་ཡོ་ནར་ཡོད་སྲིད་པ་རེད། མི་དཀྱུས་མ་ཡོད་སྲིད་པ་རེད། ངས་དེ་གོ་སྐབས་ཆེ་བོ་ཞིག་མཐོང་ནས་ད་ལྟ་བར་དུ་བདེ་བ་ཆེ་ཤོས་ངས་དེ་སོ་སོ་ངོས་ནས་དེ་ལས་ཀ་ཡག་པོ་ཅིག་བྱེད་དེ་མཉམ་ཆུང་བྱེད་དེ་འདྲས་བྱེད་དེ་མི་གིས་ལྟ་བསྡད་ཡོད་རེད། བྱས་ཙང་དེ་གོ་སྐབས་ཟིན་ནས་ངས་བདེ་ལེགས་སློབ་ཕྲུག་ཅིག་ཐེབས་རྩ་བཙུགས་ནས་སྤུ་གུ་ཚོ་ལ་རོགས་པ་ཅིག་བྱེད་བསྡད་ཡོད་ན་རོགས་པ་བྱེད་མཁན་ཁོ་ཚོ་ཡོད་རེད་བསམ་ས་ངའི་བློ་ལ་ཡོད། དེ་ནང་བཞིན་བྱས་ནས་ད་ངེད་ཀྱིས་ཡང་ཐེབས་རྩ་དེ་ཟུར་དུ་བཙུགས་དགོས་གང་ཡིན་ཟེར་ན། དགོན་པའི་ནང་ལ་དགོན་པའི་གི་ད་ལྟ་ཆོས་ཚོགས་ཀྱི་མིང་ལ་རྒྱུད་སྟོད་དགེ་རྩ་ཚོགས་པ་ཟེར། དགེ་རྩ་ཚོགས་པ་ལ་བཙུགས་པ་ན་ཁོ་གཉིས་ཏིག་ཏིག་ཐད་འགྲོ་གི་འདུག་ཏིག་ཏིག་ག་རེ་ཐད་ཟེར་ན་ཞལ་འདེབས་བཏང་དུས་ཙམ་པ་དེ་སྤུ་གུ་ལ་བཏང་ཡིན་དང་དགོན་པ་ལ་བཏང་ཡིན་དེ་ཧ་གོ་གི་མི་འདུག་ལ། བྱས་ཙང་མ་འོངས་པ་ལ་ང་ཤི་ཚར་སོང་ན་དེ་ཐེབས་རྩ་དེ་མུ་མཐུད་ནས་སྤུ་གུ་ཚོ་ལ་རོགས་པ་མུ་མཐུད་ནས་བྱེད་དགོས་འདུག་མ་གཏོགས་དེ་པེ་ཤ་དེ་ཞལ་འདེབས་དེ་དགོན་པ་ལ་འགྲོ་བ་ཡིན་ན་ཨ་ནི་ཕ་གིའི་ཞལ་འདེབས་སྤྲད་མཁན་མི་དེ་གིས་ཏག་ཏག་དེ་བསྡད་ཀྱི་མི་འདུག་བྱས་ཙང་ངས་ཚོགས་པ་གཉིས་དེ་ཐ་དད་བཟོས། ཨེ་ཁའུན་ཊེན་ཁ་ཁ་བཟོས། ང་ཚོ་གི་ཊེག་སི་ཕའིལ་ཁ་ཁ་བྱས། ཨ་ནི་བདེ་ལེགས་སློབ་ཕྲུག་ཐེབས་རྩ་དང་རྒྱུད་སྟོད་སྐྱོབ་པ་གཉིས་དེ་ཁ་ཁ་བྱས། ཡིན་ན་འཛིན་སྐྱོང་ང་རང་གིས་བྱེད་བསྡད་ཀྱི་ཡོད། ད་དེ་གིས་ང་ཚོ་གི་ད་ག་རེ་རག་པ་དེ་སྤུ་གུ་ཚོ་ལ་ཆེད་དུ་རག་རྒྱུ་དེ་བདེ་ལེགས་སློབ་ཕྲུག་གི་ཨེ་ཁའུན་ཊེན་ནང་ལ་བླུགས། ད་ ད་སྤུ་གུ་ཚོ་ལ་སློབ་སྦྱོང་བསྟན་དེ་དེ་འདྲ་ཡིན་ལ། ངེད་ཀྱི་སྤུ་གུ་ཚོ་ལ་དཔེ་ལས་སླ་པོ་བཟོས་བཞག་ཡོད། ང་ཚོ་ཚོགས་པ་ཆེན་པོ་དེ་འདྲ་ནི་གང་ཡིན་པ་རེད། ང་མི་དཀྱུས་མ་གི་ཅིག་བྱེད་བསྡད་ཀྱི་ཡོད་རེད། བསམ་པ་རྣམ་དག་དེ་ནི་མི་གཅིག་ལ་རོགས་པ་ཅིག་བྱེད་ཐུབ་ན་སྤུ་གུ་དེ་གི་མདུན་ལམ་ཅིག་ལག་པ་ཅིག་འགྲོ་ཐུབ་རོགས་བྱས་ན་བསམ། ང་དེ་འདྲའི་སྨོན་ལམ་ཡིན་མ་གཏོགས་ཅིག་ད་ཞེ་པོ་ཅིག་རྒྱ་ཆེན་པོ་དང་དེ་འདྲ་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད་ལ། ད་བྱེད་རྩིས་མེད་རེད་བ་ལ། ང་ཚོ་གི་སྤུ་གུ་ལ་སློབ་ཡོན་སྤྲད་དེ་ག་འདྲས་སྤྲད་དགོས་ཟེར་ན། ལོ་རེ་རེ་ལ་སྤུ་གུ་རེ་ལ་ཌོ་ལར་900སྤྲད་དགོས་ཡོད། ཀོ་ལེ་ཇི་རེད། ད་ཡང་རིམ་པ་གསུམ་ཡོད། ད་མཐོ་རིམ་སློབ་གྲྭ་འགྲོ་མཁན་ཚོ་ལ་ཌོ་ལར་900བྱས་རྒྱ་གར་སྒོར་མོ་70000ཡས་མས་ཁེལ་གྱི་འདུག་དེང་སང་རྫ་ལ་རག་ལས་རེད་བ། ཧའི་སི་ཀུལ་འགྲོ་མཁན་ལ་ཌོ་ལར་500སྤྲད་ཀྱི་ཡོད། ཌེ་སི་ཀུལ་འགྲོ་མཁན་ལ་360སྤྲད་ཀྱི་ཡོད། ཉི་མ་གཅིག་ལ་སྒོར་མོ་1། ཡིན་ན་ཡང་ཌེ་སི་ཀུལ་དང་ཧའི་སི་ཀུལ་ལ་སྔོན་ཆད་ནས་ཞེ་པོ་དེ་སྤྲད་དགོས་དོན་མི་འདུག་ང་ཚོ་བོད་པ་ཡིན་པའི་ཆ་ནས་བོད་གཞུང་གི་ནང་ལ་ཡོད་རེད། དེ་ཆ་ཚང་ཧའི་སི་ཀུལ་བར་དུ་ལ་རོགས་རམ་ཡོད་རེད། ཡིན་ན་དེའི་ནང་ལ་སྤུ་གུ་མང་པོ་ཅིག་སྐྱོ་པོ་ཕར་ཚུར་སློབ་གྲྭ་འགྲོ་དུས་ནང་ལ་གུང་སེང་འགྲོ་མ་ཐུབ་མཁན་སྤུ་གུ་མང་པོ་ཡོད་རེད། དུག་ལོག་གསར་པ་ཅིག་ཉོ་མ་ཐུབ་མཁན་སྤུ་གུ་མང་པོ་ཡོད་རེད། གཞི་རིམ་སློབ་གྲྭ་ནང་ལ་ཕ་མ་ཚོ་གིས་སྤུ་གུ་དང་ཚལ་བཙོང་ག་གཏོང་ར་མ་གཏོགས་སློབ་གྲྭ་བཏང་མཁན་སྤུ་གུ་མི་ཚང་མང་པོ་དཀའ་ངལ་འདི་འདྲ་ཡོད་རེད། བྱས་ཙང་དེ་འདྲ་ལ་ད་སེམས་ཤུགས་སྤར་ཡའི་ཆེད་དུ་སློབ་གྲྭ་བཏང་ཤོག་སྦྱིན་བདག་ཡོད་ཟེར་ཆེད་དུ་ལ་ཞལ་འདེབས་ཆུང་ཆུང་ཅིག་བྱས། ཧའི་སི་ཀུལ་ལ་སྤུ་གུ་ཚོ་ཡར་མར་འགྲོ་དུས་སློབ་གྲྭ་ད་གཞུང་གི་ནང་ལ་ད་ང་ཚོ་གི་བོད་གཞུང་གི་སློབ་གྲྭ་མང་པོ་ནང་ལ་ཕིས་གནང་དགོས་ཀྱི་ཡོད་མ་རེད་དེ། ཡང་ཟུར་དུ་ལ་པོ་ཀེཊ་མ་ནི་དགོས་ཀྱི་ཡོད་ཙང་ང་ཚོ་དེ་ཕུལ་གྱི་ཡོད། ལམ་གྲོན་ཆེད་དུག་ལོག་ཉོ་ཡས་ཆེད་སྨན་གྱི་འགྲོ་སོང་བཏང་ས་དེ་འདྲ་ཕུལ་གྱི་ཡོད་རེད་བ། དེ་དེ་ཆུང་བ་དེ་རེད། ད་ཀོ་ལེཇ་འགྲོ་སོང་ད་འཛིན་གྲྭ་12ཚར་སོང་ན་དཀའ་ངལ་ཆེ་ཤོས་དེ་ཀོ་ལེཇ་འགྲོ་མཁན་དེ་རེད་ཤག་ཀོ་ལེཇ་ཚར་སོང་ན་ད་བོད་གཞུང་གི་དེ་ཡོད་མ་རེད་བ། བོད་གཞུང་གི་ཡོད་མ་རེད་ཟེར་མཐའ་གཅིག་ཏུ་ཡོད་མ་རེད་དེ། སོ་སོ་གི་ཆ་རྐྱེན་ཚང་གི་འདུག་ན་ཨ་ནི་ཡ་དངུལ་སློབ་ཡོན་ཞུ་ས་འདུག་བ། ཞུ་ས་ཡོད་རེད། ཡང་མང་པོ་ཅིག་གི་སྤུ་གུ་ཚང་མ་གནས་རིམ་གཅིག་པ་ཡོད་མ་རེད་བ་ལ། ཁ་ཤས་ཀྱིས་བརྒྱ་ཆ་90ལངས་ཐུབ་ཀྱི་རེད། ཁ་ཤས་བརྒྱ་ཆ་60མ་ཤ་ལངས། ཁ་ཤས་བརྒྱ་ཆ་20མ་ཤ་ལངས་ཐུབ་ཀྱི་མ་རེད། དེ་ཚོ་ག་བ་ནས་མཁྱེན་དགོས་རེད་ད། བྱས་ཙང་ང་སྤུ་གུ་ཚང་མ་སློབ་སྦྱོང་ཡག་པོ་བྱེད་མཁན་ང་ཌིག་རི་དགོས་ཟེར་མཁན་རྐྱང་རྐྱང་རེད་མ་གཏོགས་ཅིག་ང་ད་ག་ཡེ་མ་དགོས་ཟེར་མཁན་ཡོད་མ་རེད་བ་ལ། བྱས་ཙང་དེ་ཚོ་ལ་ང་ཚོ་གིས་དེ་ཕིལ་ཨབ་བྱས་ནས་ད་དེ་ཚོ་ལ་ཁོ་ཚོ་ག་འདྲས་བྱེད་འདུག་ཟེར་ནས་ད་ང་ཚོ་སྤུ་གུ་ལ་སློབ་ཡོན་སྤྲད་དེ་སྤྲད་ལུགས་སྤྲད་སྟངས་དེ་རིམ་པ་གསུམ་བྱས་ནས་སྤྲད་ཀྱི་ཡོད་ལ། ད་ད་ལྟ་རྒན་ལགས་ཀྱིས་ཐེབས་རྩའི་གི་ངོས་ནས་མ་འོངས་པ་ལ་ཡ་ལས་འཆར་གཞན་པ་གནང་རྩིས་ག་རེ་ཡོད་ན། ད་ག་ནང་བཞིན་གྱི་ཡང་སློབ་ཕྲུག་ག་ཚོད་ཅིག་ལ་ཡ་རོགས་རམ་གནང་ཡས་ཀྱི་དམིགས་ཚད་འདྲ་བོ་བཞག་གི་ཡོད་ན། ལགས། ད་ལྟ་ང་ཚོ་བདེ་ལེགས་སློབ་གྲྭའི་ཐེབས་རྩ་གི་ངོས་ནས་ད་ད་ལོ་ད་2023བྱས། ང་རང་བསམ་པའི་ནང་ལ་ད་འཆར་གཞི་ཅིག་བཞག་ནས་ད་ད་ལྟ་སྐབས་སུ་བབས་པའི་སྤུ་གུ་40ཙམ་ད་མཐོ་རིམ་སློབ་གྲྭར་འགྲོ་བསྡད་ཡོད་རེད། ཨ་ནི་ད་གཞི་རིམ་སློབ་གྲྭ་དང་ཡང་ཧའི་སི་ཀུལ་ནང་ལ་སྤུ་གུ་50ཙམ་ཅིག་བོད་ཁྱོན་བསྡོམས་པའི་ད་ལྟ་སྤུ་གུ་100ཙམ་ཅིག་ད་ལྟ་བདེ་ལེགས་སློབ་གྲྭ་འོག་ལ་སློབ་སྦྱོང་བྱེད་བསྡད་ཀྱི་རེད། ད་ལོ་ངེད་ཀྱིས་ད་འཆར་གཞི་ཅིག་བཞག་ནས་ལོ་2023ནས་ཡོང་རྒྱུ་གི་ལོ་ལྔ་གི་ནང་ལ་ལོ་27བར་དུ་ལ་ངེད་ཀྱིས་སྤུ་གུ་100ལ་མཐོ་རིམ་སློབ་གྲྭ་ནང་ལ་སློབ་ཡོན་སྤྲད་ཐུབ་ཡ་གཅིག་དང་། ད་དུས་ཚོད་ནང་ལ་མང་ཆེ་སྨན་ཞབས་པའི་ནང་ལ་ནར་སི་ནང་ལ་བཏང་ཐུབ་ཡ་གི་ད་ཐུབ་ན་མ་ཐུབ་ན་ང་རང་གི་འཆར་གཞི་འདི་འདྲ་བཞག་སྤུ་གུ་100ཙམ་ལ་ཅིག་ལ་ལོ་ལྔ་གི་ནང་ལ་སྤུ་གུ་100ཙམ་ལ་སྨན་ཞབས་པའི་ནང་ལ་བླུག་ཐུབ་རོགས་བྱེད་ན་བསམ། ང་རང་གི་འཆར་གཞི་འདི་བཏོན་ནས་ད་ལྟ་ང་རང་གསལ་བསྒྲགས་འགྲོ་བསྡད་ཀྱི་ཡོད། སྦྱིན་བདག་ངོ་ཤེས་པ་འདི་འདྲ་ལ་དེ་འདྲས་འདི་འདྲས་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་རོགས་པ་སྤུ་གུ་གཅིག་ལ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་གཉིས་ལ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲས་འགྲོ་བསྡད་ཀྱི་ཡོད། ད་ད་ལོ་2023ནས་ངེད་ཀྱིས་ད་ལོ་ལྔ་གི་ནང་གི་འཆར་གཞི་དེ་ཡིན་ལགས་ལོ། ལགས་སེ། ད་ལྟ་རྒན་ལགས་ལྟ་བུ་ཆ་མཚོན་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་རྒྱུད་སྟོད་ཆོས་ཚོགས་ཀྱི་དུ་འགན་བཞེས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བདེ་ལེགས་སློབ་ཕྲུག་ཐེབས་རྩའི་གི་འགན་བཞེས་ཀྱི་ཡོད་རེད། འགན་མཉམ་དུ་བཞེས་དུས་ཙམ་པ་ལ་ཡ་རྒན་ལགས་སྐུ་སྒེར་གྱི་ངོས་ནས་ཡང་ཅིག་གདོང་ལེན་གནང་དགོས་ཡ་དང་ངལ་བ་འཕྲད་དེ་འདྲས་ག་རེ་ཆགས་བསྡད་ཀྱི་འདུག། དེ་ལྟར་དཔེ་མང་པོ་འདུག་ལ། ད་གིན་ཞུ་བ་ནང་བཞིན་ང་ཚོ་དགོན་པ་ནང་ལ་འཚར་ལོངས་བྱས། ང་རྒྱུད་སྟོད་གྲྭ་ཚང་ནང་ལ་ལོ་15་16ལྷག་ཙམ་ཅིག་བསྡད་ཤག་དེའི་སྐབས་དུ་ལ་དགོན་པའི་ཕྱི་ལོགས་ཀྱི་གནས་སྟངས་ཀྱི་སྐོར་ལ་ང་ཚོ་ཞེ་དྲག་ཧ་གོ་གི་ཡོད་མ་རེད། དེ་མ་གོ་ད་ཕྱི་གི་ལུང་པ་ལ་མ་འོངས་པ་ལ་ག་འདྲས་ཆགས་ཀྱི་ཡོད་མ་རེད། དུས་རབས་འདི་འདྲས་ཆགས་ཀྱི་ཡོད་ཟེར་ན་ང་ཚོ་དེ་དུས་ཞེ་དྲག་དོ་སྣང་ཡོད་མ་རེད། དཔེ་ཆ་རང་ལྟ་ནས་བསྡད་བསྡད་མ་གཏོགས་ཆོས་པ་འདྲ་བཀའ་བརྒྱད་འདྲ་སོ་ལྔ་འདྲ་འབུ་འདྲ་བརྡུང་བསྡད་བསྡད་མ་གཏོགས་དགོན་པའི་ཕྱི་ལོགས་ཀྱི་གནས་སྟངས་དེ་ང་ཚོ་ཞེ་དྲག་རྟོགས་ཀྱི་ཡོད་མ་རེད། ད་དེང་སང་ང་དེ་དགོན་པའི་ཕྱི་ལོགས་ལ་མར་ཐོན་ནས་ད་དམིགས་བསལ་དེང་སང་ཡུ་རོབ་རྒྱལ་ཁབ་ཡིན་ན་ཨ་རིའི་ནང་ལུང་པ་བསྡད་ནས་ཕྱི་གི་མི་གི་བྱེད་སྟངས་དེ་བྱེད་ཡོང་དུས་ཙམ་པ་དེ་ཐུབ་ཀྱི་མི་འདུག་མ་ཐུབ་པ་ག་ཟེར་ན་རང་ལ་ཤེས་ཡོན་མ་འདང་བ་བྱས། བྱེད་དགོས་བསམ་ན་རྣམ་དཔྱོད་ཡོད་ན་ཡང་བྱེད་ཀྱི་སྐབས་དུ་སླེབས་དུས་ཙམ་པ་ཨ་ནི་བྱེད་མ་ཐུབ་བྱས། དཔེར་ན་ཆ་བཞག་ན་སྔོན་མ་ངས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་དུས་ངས་མི་ཁྲི་ཚོ་མདུན་ལ་ངས་ལེགས་བྱས་གདན་འདྲེན་བཤད་དགོས་དུས་ཚོད་ཤར་སོང་། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ། ད་ཤེས་ཡོན་གྱིས་མ་འདང་ནས་བཤད་དགོས་བསམ་ན་བཤད་མ་ཐུབ། བྱེད་དགོས་བསམ་ན་ད་ཕྱི་བལྟས་ཤོར་འགྲོ་འདུག་ད་གོ་སྐབས་དེ་འདྲའི་བཟང་པོ་དེ་འདྲ་ཡོད་རེད་དེ་བྱེད་ཐུབ་མི་འདུག་དེ་འདྲ་ཡིན་ན་ཡང་ད་ལྟ་བར་དུ་ལ་ཡང་ན་ཉམ་ཆུང་བྱས་ཨ་ནི་སོ་སོ་གང་ཐུབ་པ་དེ་ཧུར་ཐག་བྱེད་དུས་ཙམ་པ་དཀའ་ངལ་ད་མང་པོ་ཡོང་གི་འདུག་ལ། ད་ང་ཚོ་ཤེས་ཡོན་གྱིས་མ་འདང་ནས་རེད། ད་ཤེས་ཡོན་གྱིས་མ་འདང་ནས་བྱས་ང་ཚོ་དགོན་པ་གྲྭ་ཚང་མང་ཆེ་བ་ནང་ལ་སྐུ་ཞབས་ཚོ་དབྱིན་ཇི་ཤེས་མཁན་དཔེ་ཉུང་ཉུང་རེད་ཤག་ང་རང་ཡིན་ན་ད་ལྟ་དབྱིན་ཇི་ཡག་པོ་ཤེས་ཀྱི་མེད། གཞི་རིམ་སློབ་གྲྭ་འགྲོ་མ་མྱོང་ཡིན་ཙང་། ཨ་ནི་དེ་འདྲའི་གི་དཀའ་ངལ་དཔེ་མང་པོ་འདུག་ད་ཡིན་ན་ད་ཨོ་ཙི་ཨོ་ཙི་ཡིན་འགྲོ་ཟེར་ནས་ཨ་ནི་དཀའ་ངལ་ཡོད་གི་ཡོད་གི་ཨ་ནི་དེ་ལ་དེ་འདྲའི་ང་ད་ལྟ་བར་དུ་འདི་འདྲ་འགྲོ་བསྡད་ཀྱི་ཅིག་ཡིན་ལགས། ལགས་སེ། ད་རྒན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། བདེ་ལེགས་སློབ་ཕྲུག་ཐེབས་རྩའི་གི་ངོས་ནས་སློབ་ཕྲུག་ཚོ་ལ་ཡང་སློབ་ཡོན་གནང་དེ་འདྲའི་གི་མཐུན་རྐྱེན་སྦྱར། ཨ་ནི་ད་ལྟ་བར་དུ་ཡ་ད་ངེད་ཀྱི་དྲི་བ་འདི་ད་ལྟ་བར་དུ་སློབ་ཕྲུག་ག་ཚོད་ཅིག་བསླབ་པ་མཐར་སོན་བྱུང་ཡོད་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་སློབ་ཕྲུག་དེ་གའི་གྲངས་ཀྱི་ཕྱག་ལས་ག་རེ་ག་རེ་གནང་བསྡད་ཡོད་ན། མ་རེད། ང་ཚོ་དང་པོ་2009་ནས་སློབ་ཕྲུག་ད་སློབ་ཡོན་འགོ་བཙུགས་འདི་དེ་དུས་ང་ཚོ་ད་ཀོ་ལེཇ་དང་དེ་འདྲའི་མཐོ་རིམ་སློབ་གྲྭ་ལ་སྤུ་གུ་སྐྱེ་ཆ་ཡོད་མ་རེད། ད་དང་པོ་ནས་གྲོང་གསེབ་ལ་སྤུ་གུ་ཆུང་ཆུང་ཚོ་དང་གཞི་རིམ་སློབ་གྲྭ་བྱས་ཧའི་སི་ཀུལ་སྤུ་གུ་འདི་འདྲའི་བསྒྲུགས་ནས་ད་ང་ཚོ་གི་བཏང་ནས་ང་ཚོ་ཀ་ལིང་མོ་དར་ཇི་ལིང་མ་སུ་རི་འདི་འདྲ་བཏང་བསྡད་རྒྱུ་འདི་ནས་ཨ་ནི་ཤར་ཁུམ་བུ་ལ་སློབ་གྲྭ་དེ་ཚོ་ལ་བཏང་བསྡད་ངེས། ད་དེ་ཚོ་མཐོ་རིམ་སློབ་གྲྭ་སླེབས་པ་ལ་ལོ་5་6་འགོར་གི་འདུག་ཨ་ལ་ཁ་ཤས་ད་ལོ་15་16་བྱས་ལོ་20་ཡར་སླེབས་པ་ལ་ཏོག་ཙམ་འགོར་གི་འདུག་ད་ཁོ་ཚོ་གྲངས་དེ་འཛིན་གྲྭ་12་བརྒལ་ནས་ད་མཐོ་རིམ་སློབ་གྲྭ་སླེབས་དུས་ཙམ་པ་ད་དེ་རིང་སང་ཉིན་ང་ཚོ་གི་ངེད་ཀྱི་ད་ལྟ་བདེ་ལེགས་སློབ་ཕྲུག་ཐེབས་རྩ་ལ་ད་ལྟ་2023་ནང་ལ་སྤུ་གུ་40་ཐམ་པ་ཡོད། ཀོ་ལེཇ་སྤུ་གུ། ཀོ་ལེཇ་སྤུ་གུ་40་ཐམ་པ་ནང་ལ་ཕལ་ཆེར་30་ཙམ་ཚང་མ་བུ་མོ་རྐྱང་རྐྱང་རེད། བུ་མོ་རྐྱང་རྐྱང་རེད། བུ་མོ་ནང་ལ་ཕལ་ཆེར་ད་མང་ཆེ་བ་དེ་ད་སྨན་ཞབས་པ་ནང་ལ་ནར་སིང་ནང་ལ་ཡོད་རེད། ད་དེ་ནང་ལ་ཨེ་ཀའུན་ཊིང་ནང་ལ་ཡོད། བུ་གཉིས་ལོ་སློབ་སྦྱོང་བྱེད་ཀྱི་ཡོད། གཅིག་བལ་ཡུལ་ལ་བྱེད་ཀྱི་ཡོད་རེད། གཅིག་སྦེང་ལོར་ལ་བྱེད་ཀྱི་ཡོད། ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ཡོད། གཅིག་གིས་ད་ལྟ་ཧོ་ཊེལ་མེ་ནེཇ་མེན་ཊི་ནང་ལ་བྱེད་ཀྱི་ཡོད། བུ་མོ་གཅིག་ཨེར་ཧོ་སི་ཊེ་སི་ནང་ལ་ཡོད། དེ་འདྲ་ད་གཞན་དག་དེ་ཚོ་ད་སྨན་ཁང་རང་ནང་ལས་ཀ་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་ལ་ང་ཚོ་སྤུ་གུ་ཚོ་རོགས་པ་བྱེད་བཞག་རྒྱུ་ནང་ལ་སྤུ་གུ་ཐོན་ཚར་མཁན་དེ་སྤུ་གུ་10་ཙམ་ཅིག་མཐོ་རིམ་སློབ་གྲྭ་ནས་ཐོན་ནས་ད་སོ་སོ་སོ་ལས་ཀ་བྱེད་ནས་འགྲོ་བསྡད་ཡོད་འདུག་ཁོ་ཚོ་ག་བ་ག་བ་ཡོད་ཟེར་ངས་ཞིབ་པོ་ཅིག་ཞིབ་དཔྱོད་བྱེད་ཀྱི་མེད། ད་ང་ལ་བྱེད་དགོས་ཡ་ཡོད་མ་རེད། ང་རང་གི་དམིགས་ཡུལ་ལ་སྤུ་གུ་དེ་གི་མི་ཚེ་མདུན་ལམ་ཅིག་ཐག་ཁོ་རང་ཚོ་གི་མི་འོག་ལ་སྒུག་ནས་བསྡད་མ་དགོས་མཁན་དཀའ་ངལ་ཅིག་མེད་མཁན་ཅིག་དེ་འདྲ་བྱུང་ན་བསམ་པ་ཡིན་མ་གཏོགས་ཅིག་མི་ཚེ་ཁོ་རང་ཁོ་ཚོ་ཤུགས་ལ་ག་བ་ཡོད་ཟེར་ང་འདི་འདྲ་དེ་གས་མེད་ལོ། ཡིན་ན་ཡང་ཁོ་རང་ཚོ་ང་ལ་ཚུར་འབྲེལ་བ་བྱེད་རེད། རྒན་ལགས་ང་འདི་འདྲ་ལ་ལས་ཀ་བྱེད་ཡོད། འདི་འདྲ་ལས་ཀ་བྱེད། ཁ་ཤས་ད་ལྟ་སྦེང་ལོར་ལ་ལས་ཀ་བྱེད་བསྡད་ཡོད་རེད། ཁ་ཤས་བལ་ཡུལ་ལ་ལས་ཀ་བྱེད་འདུག་ཁ་ཤས་གོ་ཧ་ཊི་ལ་ལས་ཀ་བྱེད་བསྡད་ཡོད་རེད། ཁ་ཤས་ད་སྤུ་གུ་གསུམ་ཙམ་ཅིག་ནི་ཕྱི་རྒྱལ་འགྲོ་ཚར་རེད། ཁ་ཤས་ཨིང་ལན་ལ་ཡོད། གཅིག་ནོར་ཝེ་ལ་ཡོད། དེ་ཚོ་མ་སི་ཊར་བར་དུ་སློབ་སྦྱོང་བྱེད་ཚར་རེད། ད་ང་ནི་དཔེ་མི་སྲིད་དགའ་པོ་ཡོད། ད་ངའི་སྤུ་གུ་སྐྱོ་པོ་འདི་འདྲ་ཅིག་དེ་འདྲ་ཅིག་ལ་སླེབས་ཐུབ་པ་དེ་ད་ང་ཚོ་གི་ཐབས་ཤེས་འདི་འདྲ་ཅིག་བྱས་ནས་སླེབས་ཐུབ་པ་དེ་ད་ང་རང་ཡིན་ནའི་དཔེ་དགའ་པོ་བྱུང་། མི་ཚེ་གཅིག་ནང་ལ་གྲྭ་པ་ཅིག་ཡིན་པའི་ཆ་ནས་དེ་འདྲ་ཅིག་ཏོག་ཙམ་ཞབས་ཕྱི་ཞུ་ཐུབ་པ་དེ་བྱུང་བ་དེ་སྐལ་བ་བཟང་པོ་རེད་བ། ང་ད་ལྟ་སྤུ་གུ་ད་ལྟ་བར་དུ་སློབ་སྦྱོང་ཐོན་པ་དེ་སྤུ་གུ་10་ཙམ་ཅིག་ད་ལྟ་ཡོད་དེ་ངས་ད་སྤུ་གུ་40་ཙམ་ཅིག་ཡོད། ཀོ་ལེཇ་ནང་ལ་རྐྱང་རྐྱང་རེད་ལ། ལགས་སེ། ད་ལྟ་རྒན་ལགས་ཀྱི་སློབ་ཕྲུག་ཐེབས་རྩ་ཞིག་ཡོད་རེད་བ། དེའི་ནང་ལོགས་ཀྱི་ད་བརྙན་ཐུང་དང་དེ་འདྲས་ཅིག་ལྟ་དུས་ཙམ་པ་ལ་ཨ་ནི་རྒན་ལགས་ས་ཕྱོགས་ལུང་ཁུག་དེ་འདྲས་ལ་ཡང་ཕེབས་བྱས་ད་སྤུ་གུ་ཚོ་ལ་ཡང་ཤེས་ཡོན་དང་ཨ་ནི་ཡང་ཤེས་ཡོན་གྱི་མཐུན་འགྱུར་གཞན་པ་དེ་འདྲ་ཡོད་རེད་བ། དཔེར་ན་དེབ་ལ་སོགས་པ་དང་ཡང་དེབ་ལྷམ་གོག་ལ་སོགས་པ་དང་དེ་འདྲས་ཅིག་མཐུན་འགྱུར་གནང་གི་ཡོད་དུས་ད་རྒན་ལགས་ཀྱིས་ཕ་གིའི་སློབ་ཕྲུག་དེ་ཚོ་ཚུར་ཐུག་འཕྲད་སྐབས་སུ་ཡ། རྒན་ལགས་སྐུ་སྒེར་གྱི་ངོས་ནས་ཚོར་བ་འདྲ་བོ་ཞིག་ག་འདྲ་སླེབས་འདུག་དང་པོ་དེ་ད་རང་རེད། ང་ཚོ་གི་སློབ་ཕྲུག་གི་བདེ་ལེགས་སློབ་ཕྲུག་གི་ཐེབས་རྩའི་ནང་ལ། སོ་སོ་ལ་ཞལ་འདེབས་ག་རེ་བྱུང་བ་དེ་ང་རང་གི་རྩིས་རེ་བྱས་མ་སོང་ན་བརྒྱ་ཆ་75་ཙམ་ཅིག་ཤེས་ཡོན་ཐོག་ལ་བཏང་གི་ཡོད། དཔེ་ཆ་རེ་ཅིག་བགོ་བཤའ་རེ་བརྒྱབ་པ་ཡིན་ན་75་ཙམ་ཅིག་ཤེས་ཡོན་རང་ལ་བཏང་གི་བཏང་། ད་དང་པོ་དམིགས་ཤུགས་བརྒྱབ་ས་དེ་ཀོ་ལེཇ་ལ་བྱས་ཧའི་སི་ཀུལ་སྤུ་གུ་ཚོ་ལ་གཞི་རིམ་སློབ་གྲྭ་ད་ཞེ་དྲག་ཞེ་དྲག་ཆུང་ཆུང་ཞིག་མ་ཞིག་སྤྲད་དགོས་ཀྱི་མེད་ར། དེ་བྱས། ད་བརྒྱ་ཆ་75་དེ་ཤེས་ཡོན་ནང་ལ་བྱས། བརྒྱ་ཆ་25་ཅིག་ད་ང་ཚོ་གི་མི་ད་ཉམ་ཐག་སྤུ་གུ་དེ་འདྲས་ཁ་ཤས་ད་ཕ་མ་སྐྱོ་པོ་བྱས། ཕ་མ་ཚོ་ནད་པ་གི་སྨན་གྱི་འགྲོ་སོང་བཏང་མ་ཐུབ་མཁན་བྱས། ད་ང་གྲོང་གསེབ་གྲོང་གསེབ་ལ་ད་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་ནས་སློབ་གྲྭ་ཁག་ནང་ལ་དཔེར་ན་སློབ་གྲྭ་གི་ཆུ་སྐྱོན་ཤོར་ཤག་གློག་སྐྱོན་ཤོར་ཤག་ཟེར་མཁན་དང་ནི་ཌེ་སི་ཀི་མི་འདུག་ཅོག་ཙེ་མི་འདུག་ཟེར་མཁན་དེ་འདྲས་བཟོ་ཡས་དེ་བྱས། ངེད་ཀྱིས་ད་ལྟ་བར་དུ་ལ་ད་ངས་ཤར་ཁུམ་བུ་གི་རི་སྒང་ལ་སློབ་གྲྭ་ནང་ལ་གསང་སྤྱོད་དཔེ་ཡག་པོ་དེ་འདྲ་བཟོ་མྱོང་། འབུམ་སྡེ་ལ་གཞིས་ཆགས་ནང་ལ་ངས་སོ་ལར་དེ་འདྲ་སོ་ལར་20་དེ་འདྲ་བཙུགས་རྒྱུ་དེ་འདྲ་བྱུང་མྱོང་། སློབ་གྲྭ་ཁག་ནང་གི་བྷ་སི་དེ་ཚོ་ནང་གི་སློབ་ཡོན་གྱི་སྣུམ་བླུགས་ས་ཆ་མེན་ཊེ་ནན་སི་བྱེད་དེ་འདྲ་ལ་སྤྲད་མྱོང་། སྨན་རྩིས་ཁང་གི་འགྲོ་སོང་བཏང་ས་ཆ་དང་ནར་སི་དེ་ཚོ་ལ་པེ་ཤ་སྤྲད་མྱོང་རོ། ཨ་ནི་ཁ་ཤས་ད་རྒྱ་གར་ལྷོ་ཕྱོགས་ལ་ཁ་ཤས་ཀྱི་སྨན་ཁང་ནང་ལ་ལྷག་ནས་ཁྲག་བརྗེ་པོ་རྒྱག་དགོས་འདུག་སྒོར་མོ་འབུམ་གཅིག་དགོས་འདུག་གཉིས་དགོས་འདུག་ཟེར་མཁན་དེ་ཚོ་ལ་ངེད་ཀྱིས་སྨན་གྱི་པེ་ཤ་དེ་ཚོ་དེ་འདྲ་སྤྲད་མྱོང་། དེ་འདྲ་ཁག་མང་པོ་རེད། ཁག་མང་པོ་རེད། ད་དེ་ཚོ་ད་རེ་རེ་རེ་ཞུ་བསྡད་ན་ད་ཚར་ཡ་ཁོ་རང་ཡོད་མ་རེད། བྱས་ཙང་ང་ཚོ་བརྒྱ་ཆ་25་ཅིག་ད་སྤྱི་ཚོགས་ནང་ལ་དཀའ་ངལ་སེལ་ཐབས་ཅིག་ལ་དེ་འདྲ་ཅིག་བྱེད་ཀྱི་ཡོད། བརྒྱ་ཆ་75་དེ་ང་ཚོ་ཤེས་ཡོན་ཐོག་ལ་དེ་འདྲ་བཏང་གི་ཡོད་ལགས་ལགས། ལགས་སེ། ད་ད་ལྟ་རྒན་ལགས་ཀྱིས་ཆོས་ཚོགས་ཤིག་གསར་འཛུགས་གནང་ཡོད་རེད་བ་ལགས། ད་དེ་སྤྱིར་བཏང་ཆོས་ཚོགས་དེ་གི་ལས་དོན་གཙོ་བོ་ག་རེ་ག་རེ་གནང་གི་ཡོད་ན། ད་ནང་བཞིན་གྱི་ཡང་ཆོས་ཚོགས་དེ་གི་གལ་ཆེན་པོ་ག་ཚོད་ཞིག་ཆགས་ཀྱི་འདུག། ལགས་རེད། དེང་སང་ང་ཚོ་གི་བོད་པ་ད་མང་པོ་ཅིག་ད་ཕྱི་རྒྱལ་ལ་ཕེབས་འགྲོ་གི་ཡོད་རེད། ད་ཕྱི་རྒྱལ་ལ་ཕེབས་མཁན་ཟེར་མཁན་དཔེ་མང་པོ་ཡོད་རེད། ད་དེང་སང་ལོ་ཆུང་བ་མང་པོ་ཞེ་པོ་ཅིག་ད་ང་ཚོ་དཔེར་ན་ཆ་བཞག་ན་སན་ཧྥ་རན་སིས་ཀོ་ཕྱོགས་ལ་བོད་པ་3000་དང་4000་གཉིས་བར་ཡོད་རེད་ཟེར་གྱི་ཡོད་རེད། ད་ས་ཆ་གཞན་དག་ལ་དཔེ་མང་པོ་ཡོད་རེད། ང་ཚོ་ཆོས་ཚོགས་ཅིག་ཕ་གི་ཡོད་པའི་དེ་གིས་མི་མང་ལ་ག་རེ་ཕན་གྱི་ཡོད་རེད་ཟེར་ན། ང་ཚོ་ག་རེ་ག་ཚོད་མང་པོ་ག་རེ་ཡོད་མ་རེད་ཟེར་ན། ཆོས་ཤེས་ཀྱི་ཡོད་ན་འདྲ། དོན་དག་གོ་གི་ཡོད་ན་མེད་ན་འདྲ། ཆོས་ལ་དད་པ་ཡོད་མཁན་རྐྱང་རྐྱང་རེད། ད་རེས་གཉིས་སུ་ཡིན་འགྲོ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་ཆ་བཞག་ན། ང་ཚོ་མི་གཅིག་སྤུ་གུ་གཅིག་དགོང་དག་གཉིད་ལམ་ཡག་པོ་ཞིག་བཏང་མ་སོང་ན་སང་ཉིན་ཞོགས་ཀས་འཕྲིན་བཅོལ་ཞིག་བཏང་ག་ཡོང་གི་ཡིན་བྱས། སྐུ་ཞབས་ཅིག་ལ་ཞབས་བརྟན་ཅིག་བྱེད་རོགས་མོ་རྒྱག་མཁན་དེ་འདྲ་གི་ད་དད་པ་ཡོད་དེ་ཆོས་ལ་དད་པ་ཡོད་མཁན་རྐྱང་རྐྱང་རེད། ང་ཚོ་ཆོས་ལྡན་ཞིང་ཁམས་ཀྱི་རྒྱལ་ཁབ་ཅིག་བྱས། དེའི་སྒང་ལ་ཕ་མ་བཟང་པོའི་སྤུ་གུ་དགེ་རྒན་བཟང་པོའི་དགེ་ཕྲུག་ལབ་པ་ནང་བཞིན་བྱས་ཕ་མས་ཀྱིས་བསླབ་བཞག་རྒྱུ་དེ་རིག་གཞུང་དེ་ད་ལྟ་སྤུ་གུ་ཚོ་ཉར་ཚགས་བྱས་ནས། ད་དེ་འདྲའི་སྐབས་དེ་ལ་ང་ཚོ་དགོན་པ་ལ་ཁོ་ཡར་ཕེབས། ཨ་ནི་ཕྱུ་པ་འདྲ་གོན། ཨ་ནི་དགོན་པ་ལ་ཕྱག་འདྲ་འཚལ་ག་བྱས། སྐྱབས་འགྲོ་རེ་འདོན་ག་བྱས། དེ་ཚོ་ལོ་ཆུང་བ་དཔེ་མང་པོ་དཔེ་ཡག་པོ་འདུག་ང་རང་ཡིན་ན་ཡག་པོ་མཐོང་གི་ཡོད་རེད། སྔོན་མ་ཡིན་ན་ང་30་དུས་ཆེན་སྐབས་དེ་ལ་དེ་འདྲའི་སྐད་འབོད་ལ་ཡང་མང་པོ་འགྲོ་མྱོང་། དེ་གཞུག་མ་དེ་གལ་ཆེན་པོ་ད་རེད་དེ། དེ་ལས་ཀྱང་ང་ཚོ་གི་རིག་གཞུང་ཉམས་གསོ་བྱས། དགོན་པ་ནང་ལ་སྤུ་གུ་ཚོ་ལ་ཆོས་བསླབ་པའི་རེད། ཡ་རབས་སྤྱོད་བཟང་གི་འདི་འདྲའི་བསླབ་པའི་རེད། ཨ་ནི་མི་ཤི་གསོན་གཉིས་ཀྱི་མི་ཤི་སོང་ན་འདྲ་ན་སོང་ན་འདྲ་དེ་ཚོ་ལ་ང་ཚོ་གི་སྨོན་ལམ་འདོན་རེད། དེ་དཔེ་གལ་ཆེན་པོ་འདུག་བསམ་དྲན་གྱི་འདུག་ཨ་ནི་ད་མ་འོངས་པ་ལ་མུ་མཐུད་ནས་འདི་འདྲ་བྱེད་ཐུབ་ན་ང་ཚོ་གི་རིག་གཞུང་དེ་མུ་མཐུད་ནས་གནས་ཐུབ་ཀྱི་རེད་བསམ་དྲན་གྱི་འདུག་དེ་ཕྱི་རྒྱལ་ཁག་ལ་དགོན་པ་དང་ཆོས་ཚོགས་དེ་ཡོད་དེ་ངས་བསམ་ན་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ཁ་སང་ད་བོད་པ་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་སྤོས་འགྲོ་གི་ཡོད་ཙང་དེ་ང་ཚོ་གི་ཆོས་དེ་ང་ཚོ་གི་རྩ་དོན་ནང་ལ་དཔེ་གལ་ཆེན་པོ་ཞིག་ཐུག་གི་ཡོད་རེད་བ་ལ། བྱས་ཙང་དེ་ཡོད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལ། ཨ་ནི་མ་འོངས་པ་ལ་དེ་འདྲ་མང་པོ་ཡོད་པ་བྱས་ན་ཨ་ནི་སྤྱི་ཚོགས་ལ་ནི་དངོས་གནས་དྲང་གནས་ཞེ་པོ་ཅིག་ཕན་པ་ཞིག་རེད་ཤག་བསམ་ང་རང་འདི་དྲན་གི་ཡོད་ལོ། ལགས་སེ། ད་ངས་དྲི་བ་མཐའ་མ་དེ་ཆགས་ཀྱི་འདུག་རྒན་ལགས་ལྟ་བུ་ཆ་མཚོན་པ་ན་ད་འདི་འདྲའི་གི་རྒྱུད་སྟོད་ཆོས་ཚོགས་གསར་འཛུགས་གནང་། ད་ག་ནང་བཞིན་གྱི་བདེ་ལེགས་སློབ་ཕྲུག་ཐེབས་རྩ་ཡང་གསར་འཛུགས་གནང་། གང་ལྟར་སྤྱི་ཚོགས་ཞབས་ཞུ་གི་དུ་ལས་དོན་ཤུགས་ཆེན་པོ་ཞིག་སྒྲུབ་གནང་གི་ཡོད་རེད། ད་རྒན་ལགས་སྐུ་སྒེར་གྱི་ངོས་ནས་སྤྱི་བཏང་ཆོས་ཚོགས་ཁག་དང་ད་ག་ནང་བཞིན་གྱི་ད་ལྷག་པར་དུ་ནང་པའི་དགེ་འདུན་པ་དང་དེ་འདྲ་ཡིན་པའི་ཆ་ནས་སྤྱི་ཚོགས་ཞབས་ཞུ་སྒྲུབ་དགོས་ཡ་གི་འགན་འཕར་མ་འདྲ་བོ་ག་རེ་གཟིགས་འདུག་ད་ང་ཚོ་ད་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། གྲྭ་པ་ཅིག་ཡིན་པའི་ཆ་ནས་དངོས་གནས་བྱས་ན་གྲྭ་པའི་ཟེར་མཁན་དེ་དགེ་འདུན་པ་ཡིན་ཟེར་མཁན་དེ་བསམ་པ་བཟང་པོ་བྱས་ནས་ལས་ཀ་བྱེད་དགོས་ཀྱི་རེད། ཡིན་ན་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། དཔེ་ཆ་ལྟ་ཡ་གཅིག་པུ་ཅིག་མ་རེད། རྔ་རྡུང་རྐྱང་རྐྱང་སྦུག་རྡུང་རྐྱང་རྐྱང་གི་དེ་མ་རེད། ད་དེ་ཙམ་གྱིས་ང་ཚོ་ཆོས་རེག་གི་ཡོད་མ་རེད། རྔ་དང་སྦུག་རྡུང་ཡ་ཙམ་ཆོས་རེག་གི་ཡོད་མ་རེད། ང་ཚོ་གི་སློབ་སྦྱོང་བྱེད་བཞག་གི་དེ་སོ་སོ་རང་ལ་ད་བསམ་བློ་བཏང་ནས་ག་འདྲས་བྱས་ནས་ཞབས་ཕྱི་ཞུ་དགོས་འདུག་དཔེ་ཆ་བཞག་ན་ང་རང་མིང་ངའི་མིང་ལ་དོན་ཡོད་ཟེར་གྱི་ཡོད་རེད། དོན་ཡོད་མིང་དེ་གླིང་རིན་པོ་ཆེ་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་ཐོག་གོང་མ་གིས་ལོ་40་སྔོན་ལ་གནང་རྒྱུ་བྱས། ང་ལོ་12་ཡིན་པའི་སྐབས་དེ་ལ་གནང་བ་རེད། ང་དང་པོ་དགོན་པ་ནང་ལ་འགྲོ་ཡི་སྐབས་དེ་ལ་གླིང་རིན་པོ་ཆེ་གིས་ཞུ་ཡི་ཤག་ཨ་ནི་ང་ལ་ངའི་མིང་ལ་ཐུབ་བསྟན་དོན་ཡོད་གནང་བ་རེད། དེའི་སྐབས་སུ་ལ་མིང་དེ་སྒྲ་ཙམ་མ་གཏོགས་དོན་དག་དེ་ག་རེ་དོ་སྣང་ཟེར་སྤྲད་མེད། དོན་ཡོད། ད་དེང་སང་འདི་ང་ཕྱི་རྒྱལ་ལ་ལུང་པ་ལས་མི་ཚོ་གིས་What does it mean? དོན་ཡོད་ལབ་དུས་ཙམ་པ་ཨ་ནི་ང་རང་བསམ་བློ་ཁ་དོན་ཡོད། But I'm not a, this meaning is a དོན་ཡོད is meaningful, but I'm not a meaningful person. དེ་འདྲ་དེ་འདྲ་བསམ་སྟངས་དེ་དངོས་གནས་ང་རང་མིང་དེ་མིང་དོན་མཚུངས་པ་ཅིག་བྱེད་དགོས་འདུག་ཨ་བསམ་ས་དེ་འདྲ་ང་རང་བློ་ལ་སླེབས་མྱོང་། གླིང་རིན་པོ་ཆེ་གིས་དོན་ཡོད་ཟེར་གྱི་གནང་རེད། ད་ཡིན་ན་ད་རྒྱུ་མཚན་ག་ཡེ་མི་འདུག་ཨ། ད་ཡིན་ན་དགོས་པ་ཅིག་ཡོད་ཀྱི་རེད་བསམ་ནས་ད་ང་རང་ཡིན་ན་ད་དོན་ཡོད་ཟེར་དེ་དོན་དག་ཡོད་པ་ཅིག་བྱེད་དགོས་ཟེར་མི་ཚེ་ནང་ལ་དེ་འདྲས་བསམ་མྱོང་། བསམ་པ་ནང་བཞིན་བྱས་ནས་ང་རང་དེང་སང་བསམ་བློ་གང་ཡག་ཡག་དང་ཕྱི་གི་ལུང་པ་དེ་འདྲ་ད་འཁྱམས་བསྡད་པ་མ་ཡིན་པ། སོ་སོ་གྲོགས་པོ་ཙམ་དོན་དག་མ་ཡིན་པ། དཔེར་ན་ང་ཨོ་སི་ཀྲེ་ལི་ཡ་ལ་བསྡད་པ་ཡིན་ན་ང་མི་སེར་རེད། ཕ་གི་ལ་ང་ཁ་ས་ཁ་ཉིན་རེ་ཕར་ཨོ་སི་ཀྲེ་ལི་ཡ་འགྲོ་ནས་སླེབས་པ་ཡིན། ཡིན་ན་ཡང་གྲོགས་པོ་གཅིག་གི་དོན་དག་ད་སུ་ཡིན་ན་གསོད་ཐུབ་ཀྱི་རེད་བ་ལ། ཡིན་ན་ཡང་ད་ལྟ་ཕྱི་གི་ལུང་པ་སླེབས་རེད། གྲྭ་པ་ཅིག་བྱས་རེད། ཆོས་ཅིག་སྦྱངས་རེད། དེའི་བསམ་བློ་བཏང་ནས་ང་ཚོ་སྐུ་མདུན་རྩ་ནས་གསུང་ཆོས་ག་ཚོད་ཞུ་བ་རེད། ད་དེ་གི་བེད་སྤྱོད་བཏང་ནས་ད་དངོས་གནས་སྤྱི་ཚོགས་ནང་ལ་ཞབས་ཕྱི་ཅིག་ཞུ་ཐུབ་ན་མིང་དོན་མཚུངས་པ་ཅིག་དོན་དག་ལྡན་པ་ཅིག་ཆགས་ཀྱི་རེད་བསམ། ང་རང་དེ་འདྲ་བསམ་བློ་ནས་བཏང་གི་ཡོད། ངེད་ཀྱིས་བྱས་པ་ནང་བཞིན་བྱས་ནས་ད་ལྟ་བོད་པའི་དགོན་པ་ནང་ལ་གྲྭ་པ་ཁྲི་ཕྲག་མང་པོ་ཡོད་རེད། ག་དུས་ནས་བསམ་གྱི་ཡོད། གནང་མཁན་མང་པོ་ཡོད་རེད། དགོན་པ་གྲྭ་ཚང་ཡོད་རེད། བླ་མ་མང་པོ་ཡོད་རེད། གྲྭ་པ་དཀྱུས་མ་གནང་མཁན་ཡོད་རེད། ད་དུང་ང་ཚོ་སྤྱི་ཚོགས་ནང་ཞབས་ཕྱི་ཞུ་མཁན་འདང་གི་ཡོད་མ་རེད། དགོན་པ་གྲྭ་ཚང་གི་བླ་མ་དགེ་འདུན་པ་ཚོ་གནང་བ་ཡིན་ན་ཁོང་ཚོ་གིས་གནང་ཐུབ་ཀྱི་རེད། བླ་མ་ཡོད་རེད། སློབ་མ་ཡོད་རེད། དགེ་ཕྲུག་ཡོད་རེད། སྦྱིན་བདག་ཡོད་རེད་བ། གནང་བ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་དཔེ་ཞབས་ཕྱི་མང་པོ་ཞུ་ཐུབ་ཀྱི་རེད་དེ། དེ་འདྲའི་གནང་མཁན་དེ་དཔེ་ཉུང་ཉུང་རེད་ཤག་ང་རང་གི་བསམ་གྱི་ཡོད། ངའི་གི་བྱས་པ་ནང་བཞིན་དེ་འདྲ་གྲྭ་པ་མང་ཙམ་ཕེབས་རོགས་བྱེད་ན་བསམ་དྲན་གྱི་ཡོད་དེ། མཚམས་མཚམས་ཁོང་ཚོ་ལ་ཡང་གོ་སྐབས་ཡོད་མ་རེད། རྒྱ་གར་ལ་བསྡད་དུས་ཙམ་པ་ཡང་དེ་འདྲ་གི་དེ་འདྲའི་གནང་ཡག་གི་གོ་སྐབས་དེ་ཡོད་མ་རེད་བ། ཕྱི་རྒྱལ་ལ་ཕེབས་ཐུབ་པ་ཡིན་ན་ཕེབས་པ་ཙམ་མ་ཡིན་པ་དེ་འདྲའི་གི་ཕྱག་ལས་ཅིག་གནང་ཐུབ་ན་ང་ཚོ་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཀྱི་རེད། ང་ཚོ་སྤྱི་ཚོགས་ཆུང་ཆུང་རེད་བ། དངོས་གནས་བྱས་ན་མི་འབུམ་གཅིག་ཙམ་ཞིག་ཡོད་མ་རེད། དེ་ནང་ལ་སྐྱོ་པོ་སྟོང་ཕྲག་ཁ་ཤས་མ་ཞིག་ཡོད་མ་རེད། དེ་ཙམ་པོ་མ་ཡིན་པ་ང་རང་ཚོ་བོད་པ་ཙམ་མ་ཡིན་པ་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་པ། ཨ་ནི་མོན། ཤར་པ། ཨ་ནི་རྒྱ་གར་སྐྱོ་པོ་དེ་འདྲ་རོགས་པ་བྱེད་མཁན་དེ་ཧི་མ་ལ་ཡ་ལབ་རྒྱུ་རྒྱུ་མཚན་དེ་དེ་ཁྱབ་ཆེ་ཙམ་ཁྱབ་རོགས་བྱེད་ན་བསམ་དྲན་གྱི་ཡོད། ད་ང་འདི་གཅིག་ཞུ་དགོས་བསམ་དྲན་སོང་། ད་གིན་ཁྱེད་ཀྱིས་འདི་ནང་ལ་དྲི་བ་ཅིག་ནང་ལ། སྤུ་གུ་ལ་སློབ་ཡོན་རག་ཡས་ཀྱི་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ཤག་རེད་བ། ངེད་ཀྱི་ཆ་རྐྱེན་ཚང་དགོས་དེ་དཔེ་ཡག་པོ་བཟོས་བཞག་ཡོད། ད་ད་ལྟ་འདི་རླུང་འཕྲིན་ནང་ལ་གཟིགས་མཁན་སུ་ཡིན་ན་མ་འོངས་པ་ལ་ད་སང་ཉིན་ནས་སྤུ་གུ་ཚོ་མཐོང་ཡོང་གི་རེད། ང་ལ་སློབ་ཡོན་ག་འདྲས་རག་གི་རེད་ཞུ་མཁན་བྱུང་སོང་ན། སྤུ་གུ་ཚོ་གིས་ག་རེ་དགོས་རེད་ཟེར་ན། ང་སྐྱོ་པོ་ཡིན་པའི་རྒྱུ་མཚན་ཞིག་དྲངས་དགོས་ཀྱི་རེད། མི་རིགས་ཁྱད་པར་ག་གེ་ཅིག་མེད། ཕོ་མོ་ཁྱད་པར་ག་གེ་ཅིག་མེད། ཆོས་བྱེད་དང་མ་བྱེད་ང་ཁྱད་པར་ག་གེ་ཅིག་མེད་རེད་བ། སྤུ་གུ་དེ་ང་སྐྱོ་པོ་ཡིན་པའི་དཔང་རྟགས་ཅིག་དགོས་ཀྱི་རེད། དེང་སང་གི་དུས་ཚོད་ལ་སོ་ཤལ་མི་ཌི་ཡའི་ནང་ལ་ངོ་དེབ་ཕེ་སི་བུག་བྱས་ཨིན་སི་ཊ་གྷ་རམ་དེ་མེད་ན་ངས་དེ་ལ་ཆ་རྐྱེན་གཅིག་དེ་རེད། གང་ཡིན་ཟེར་ན། ཧའི་སི་ཀུལ་འགྲོ་མཁན་སྤུ་གུ་ཚོ་ལ་ཕེ་སི་བུག་མེད་མཁན་ད་ཕལ་ཆེར་ཡོད་ཀྱི་མ་རེད། འཛམ་གླིང་འདི་ནང་ལ། དེ་ནང་ལ་ངས་ཞིབ་འཇུག་བྱས་ནས་སྤུ་གུ་དེ་གིས་དང་པོ་ང་ལ་སྒྲུང་ཞིག་བྲིས་དགོས་རེད། ང་སྐྱོ་པོ་ཡིན། ང་ལ་དཀའ་ངལ་འདུག་ང་སློབ་ཡོན་འདི་འདྲ་ཅིག་བྱེད་ཀྱི་འདུག་ང་ཕ་མ་ལ་དཀའ་ངལ་འདུག་ང་ཕ་མ་སིང་གལ་ཕ་མ་ཡིན་ཟེར་མཁན་ཟེར་ནས་དེ་ཡོད་རེད་བ། ད་དཀའ་ངལ་ག་རེ་བྲིས་ནས་ཅིག་བྲིས་ཚར་དུས་ངས་སྒྲུང་ཅིག་ཀློག་དགོས་རེད་དེ། བྲིས་ད་ག་རེ་ནས་བྲིས་ཀྱི་རེད་བ། ད་སུས་ནས་ག་རེ་ནས་བྲིས་ཤེས་ཀྱི་རེད་བ། གཅིག་བྱས་ན་ཕ་མ་དེ་ཚོང་པ་ཡིན་སྲིད་པ་རེད། སྤུན་ཀྱག་ཕྱི་རྒྱལ་ལ་ཡོད་སྲིད་པ་རེད། དེ་ཙམ་གྱིས་ཁས་ལེན་བྱེད་ཀྱི་མེད། ཡིན་ན་ད་5%གིས་ད་ངས་དེ་འདྲ་ཡིན་ག་བྱས་ད་སྒྲུང་དེ་བྲིས་ཤག་སོ་ཤལ་མི་ཌི་ཡ་ནང་ལ་ཕེ་སི་བུག་དང་ངོ་དེབ་དང་ཨིན་སི་ཊ་གྷ་རམ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ང་ལ། དེའི་ཐོག་ལ་ད་ངས་ཞིབ་འཇུག་བྱེད་དགོས་རེད། དཔེར་ན་ཁ་ཤས་ཅིག་གིས་བརྒྱ་དཔོན་དང་གཞིས་འགོ་དེ་ཚོ་གི་རྩ་ནས་ལག་ཁྱེར་འཁྱེར་ཁ་ཚ་རྒྱབ་གཉེར་འཁྱེར་འོང་འདུག་ངས་དེ་ལ་ཞེ་དྲག་བརྩི་གི་མེད། ད་འདི་ལྟག་སྒོ་ནས་འགྲོ་ཡ་ཟེར་དེ་ང་དེར་ཞེ་དྲག་དགའ་གི་མེད་རོ། དེ་ལ་སུ་ཡིན་ན་ཅིག་མཁྱེན་དགོས་རེད། སྤུན་ཀྱག་ཨ་མ་ཨ་ཞང་ཙོ་ཅོ་ངོ་ཤེས་པ་ཅིག་གིས་ང་ལ་ཡི་གེ་སྤྲད་རོགས་བྱེད་ཟེར་ནས་སྤྲད་རེད། ངས་དེ་ལ་ཞེ་དྲག་བརྩི་གི་མེད་རོ། ཁ་ཡོད་ལག་ཡོད་སྤུ་གུ་དེ་གི་གནས་སྟངས་ག་འདྲས་འདུག་སྤུ་གུ་དེ་གི་དུག་ལོག་ག་འདྲས་གོན་གི་འདུག་སྤུ་གུ་དེ་སུ་མཉམ་དུ་འགྲོ་གི་འདུག་ཉི་མ་རེ་རེ་ལ་སྤྱི་ཚོགས་ནང་ག་འདྲས་བྱེད་ཀྱི་འདུག་དེ་ཅིག་རོབ་ཙམ་ཅིག་ཧ་གོ་གི་རེད། དེའི་སྒང་ལ་སྤུ་གུ་དེ་གཞིས་ཆགས་ག་ནས་རེད་འདུག་ས་གནས་ག་ནས་རེད་འདུག་སློབ་གྲྭ་ག་ནས་འགྲོ་འདུག་ཨ་ནི་ངས་སློབ་གྲྭ་སྤུ་གུ་ཚོ་ལ་སྐད་ཆ་དྲི་དགོས། ད་ལྟ་ཡོད་དུས་ངས་སྤུ་གུ་ཚོ་ལ་སྐད་ཆ་དྲི། བུ་མོ་དེ་ངོ་ཤེས་ཀྱི་ཡོད་པས། བུ་དེ་ངོ་ཤེས་ཀྱི་ཡོད་པས། དེ་ནམ་རྒྱུན་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད་རེད། ཕ་མ་སྐྱོ་པོ་རེད། ག་འདྲས་དེ་འདྲས་བྱས་ནས་སྤྱི་ཚོགས་ནང་ལ་སྐད་ཆ་དྲིས་ནས་ངས་སློབ་ཡོན་དེ་འདྲས་སྤྲད་དགོས་མ་གཏོགས་ཅིག་གིས་ཡི་གེ་འདྲ་ཆགས་པོ་ཁྱེར་ཡ་དང་རྒྱབ་གཉེར་ཁྱེར་ཡ་དེ་ངས་དེ་ལ་བརྩི་གི་མེད་ར། ད་དེ་ལ་ཕོ་མོ་ཁྱད་པར་མེད་ར་བ། ང་བོད་པའི་རང་བཙན་ལག་དེབ་དགོས་རྩ་ནས་སྐད་ཆ་དྲི་གི་མེད། ད་སྐྱོ་པོ་ཅིག་ཡིན་ན། ད་ང་ཚོ་གི་ང་རྒྱ་གར་སྤྱི་ཚོགས་ནང་ལ་འབྲེལ་བ་ཞེ་དྲག་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལ་རེད་བ། ཨ་ནི་སྤུ་གུ་གཅིག་ལ་གཅིག་གཅིག་ལབ་ནས་ང་སྐྱོ་པོ་རེད། སྐུ་ཞབས་འདི་གིས་སྤྲད་ཀྱི་རེད་ལབ་སོང་ན་ཨ་ནི་ང་ལ་སྒྲུང་འདི་བྲིས། ཨ་ནི་ངས་འདི་ང་རང་གི་ཆ་རྐྱེན་ཚང་དགོས་དེ་འདི་འཁྱེར་ཤོག་ལབ། ཡིན་ན་ཁ་ཤས་ཀྱིས་སྤྱང་པོ་བྱས་ནས་ངོ་དེབ་ལྟེ་བ་དེ་ཕར་བཞག་གསར་པ་གསར་རྐྱང་ཅིག་བཟོས་ནས་ངས་དེ་ལ་ངོས་ལེན་བྱེད་ཀྱི་མེད། དེ་ལ་དེ hiding something behind། དེ་དུས་ངས་དེ་སྤྲད་ཀྱི་མེད་རོ། ལོ་གཉིས་གསུམ་གོང་གི་ངོ་དེབ་ནང་ལ་ཨ་ནི་ངས་ག་རེ་ཆགས་ཀྱི་འདུག་ཟེར་ན་ངས་སྤུ་གུ་གཅིག་ངས་ཕུད་མྱོང་། སྤུ་གུ་དེ་འབྲུག་ནས་རེད། བུ་མོ་དེ། ཨེར་ཧོ་སི་ཊེ་སི་བྱེད་མཁན་ལབ་ཀྱི་འདུག་ཨ་ནི་ཧོ་ཊེལ་མེ་ནེ་ཇི་མེན་ཊི་བྱེད་ཀྱི་ལབ་ཀྱི་འདུག་ང་སྦག་སྦག་ཉོ་བའི་པེ་ཤ་དགོས་ཟེར་འདུག་དགོང་དག་ལ་ཅི་ཅི་ཅི་ཟེར་འདུག་ད་དེ་འདྲ་རྐྱང་རྐྱང་དཀའ་ངལ་བཤད་ཀྱི་འདུག་རོ། ཨ་ནི་སློབ་གྲྭ་ནང་འགྲོ་ཡ་ལ་ཡི་གེ་ལ་ཚང་ཐུབ་ཀྱི་མི་འདུག་ང་ཚོ་ལ་ཤོག་གུ་མེད་ནི་ཅི་ང་ཚོ་གི་བྷི་རའིབ་བྱས་ནས་རྔན་པ་སྤྲད་ནས་སློབ་གྲྭ་ནང་ཀློག་རྒྱུ་དེ་འདྲ་རེད། ཡིན་ན་སློབ་གྲྭ་ཐོ་ཁྱབ་པ་བྱེད་ཀྱི་མི་འདུག་པེ་ཤ་རྐྱང་རྐྱང་ཀློག་བསྡད་འདུག་རོ། ངས་ཕྱིས་སུ་ངས་ཕེ་སི་བུག་དེ་བེན་བྱས། ཨ་ནི་སློབ་གྲྭ་སློབ་ཡོན་ཅི་ཡིན། ངས་ཀྱིས་སློབ་སྦྱོང་བྱས་ཏེ་ཁོ་རང་སྤུ་གུ་དེ་སློབ་སྦྱོང་བྱས་སྤྲད་མ་གཏོགས་སྐྱིད་སྐྱིད་དང་ཆེད་དུ་སྤྲད་ཀྱི་ཡོད་མ་རེད། ངས་པེ་ཤ་དེ་སློང་ས་དེ་མི་མང་རྩ་ནས་ཨ་ན་བ་ན་སློང་ནས་ང་རང་ཟ་མ་འདྲ་འཐུང་མ་འདྲ་དེ་ནས་ཉར་ནས་བཟུང་ནས་སྤྲད་ཀྱི་ཡོད་མ་གཏོགས་ཅིག་ཁྱོད་ཚོ་སྐྱིད་སྐྱིད་དང་ཆེད་དུ་ངས་སྤྲད་ཀྱི་ཡོད་མ་རེད་བ། བྱས་ཙང་ངས་སྤྱི་ཚོགས་ནང་ལ་འདི་འདྲས་ལྟ་བསྡད་ཀྱི་ཡོད། ཨ་ནི་ངས་ཀྱིས་སློབ་སྦྱོང་སློབ་ཡོན་སྤྲད་ཚར་བ་ཡིན་ན་ངས་ད་དུང་དེ་ཞིབ་འཇུག་བྱེད་དགོས། དེ་འདྲས་བྱས་ན་ངས་ད་སློབ་ཡོན་སྤྲད་སྟངས་དེ་དེ་འདྲས་རེད། མ་འོངས་པ་ལ་སྤུ་གུ་ཚོ་གིས་སློབ་ཡོན་དགོས་ཀྱི་འདུག་ན་ཨ་ནི་གཟབ་གཟབ་བྱས་ནས་འདི་ཨེབ་ལི་ཀེ་ཤན་བཏང་དགོས་ཀྱི་འདུག་དེ་བཏང་ཨ་ནི་སོ་ཤལ་མི་ཌི་ཡ་ནང་ལ་ལོ་གཉིས་གསུམ་ཡོད་ངེས་ཀྱི་དེ་ངོ་དེབ་ཀྱི་ནམ་བར་དེ་ང་ལ་དགོས་ཀྱི་རེད། དེ་ཕྱིན་དེ་གཞིར་བཟུང་བྱས་ནས་ངས་ཞིབ་འཇུག་བྱས་ནས་སློབ་ཡོན་དེ་ཕུལ་གྱི་ཡོད་ལགས། ལགས་སེ། ཨ་ནི་རྒན་ཐུབ་བསྟན་དོན་ཡོད་ལགས་དེ་རིང་ང་ཚོ་བཅར་འདྲི་གོ་སྐབས་གནང་བ་བཀའ་དྲིན་ཆེ་ཞུ་བ་ཡིན། ལགས་ཐུགས་རྗེ་གནང་། ཨ་ནི་ད་ད་གིན་ཞུ་བ་ནང་བཞིན་ད་ལྟ་ནོར་ཝེ་རླུང་འཕྲིན་གྱིས་ང་ལ་དེ་འདྲའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།